བྱས་ཙང་ང་རང་ཚོ་ད་ལྟ་ཧར་ཝརཌ་སློབ་གྲྭ་ཆེན་མོའི་གི་མན་ངག་ནང་ལོགས་ལ་དེ་འདྲས་ཡོང་གི་འདུག་ག། སློབ་སྦྱོང་མ་བྱས་པའི་གི་སློབ་སྦྱོང་བྱས་པའི་གི་སྡུག་བསྔལ་དེ་གནས་སྐབས་ཙམ་རེད་དེ། སློབ་སྦྱོང་མ་ཤེས་པའི་གི་སྡུག་བསྔལ་དེ་ཚེ་གང་རེད་ཟེར་ཡ་ཅིག། ང་རང་ཚོ་འདི་ནས་བྱས་བྱས་སློབ་སྦྱོང་བྱས་བྱས་ལྷན་རྒྱས་ད་སྤྱི་ཚོགས་ཟེར་ཡ་འདི་སྒང་ལ་སླེབས་པ་དུས་ཚོད་རིང་པོ་གང་ཡང་ཡོད་མ་རེད། སྤྱི་ཚོགས་སྒང་ལ་སླེབས་དུས་ཙམ་པ་ང་ཚོ་ལ་ལག་པའི་ནང་ལོགས་ལ་འཇོན་ཐང་གང་ཡང་མེད་པ། ཀླད་པའི་ནང་ལོགས་ལ་ཤེས་ཡོན་གང་ཡང་མེད་པ། བསམ་གཞིག་གི་ནུས་པ་གང་ཡང་མེད་པ། སློབ་སྦྱོང་བྱས་པའི་འབྲས་བུ་གང་ཡང་མེད་པ་བྱས་བྱས་ང་ཚོ་སྤྱི་ཚོགས་ལ་ཐོན་སོང་ན་སྤྱི་ཚོགས་སྒང་ལ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་དུས་མཐོང་ཆུང་ཟེར་ཡ་གི་ཡུལ། ལས་ཀ་སྐྱུར་སྐྱུར་ཟེར་དེ་གས་ང་ཚོས་བྱེད་དགོས་ཡ་ཅིག། གཡོག་པོ་ག་པར་རྒྱུག་དགོས་ཡིན་ན་འདི་ང་ཚོས་རྒྱུག་དགོས་ཡ་ཅིག་ལ་100%་སླེབས་ཀྱི་རེད། ད་ཡིན་ནའི་ལ་ང་ཚོས་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མན་ངག་དེ་བེད་སྤྱོད་བཏང་བྱས། མཁས་པ་སློབ་པའི་དུས་ན་སྡུག་ཟེར་ཡ་གི་སྡུག་བསྔལ་དེ་མྱངས་པ་ཡིན་ན། སློབ་སྦྱོང་ཧུར་ཐག་འབད་ཐག་བྱས་པའི་སྡུག་བསྔལ་དེ་མྱངས་པ་ཡིན་ན་དེ་གནས་སྐབས་ཙམ་རེད་ཟེར་གོ་ར། ལོ་གཉིས་གསུམ་བྱས། འོན་ཀྱང་དེའི་འབྲས་བུ་དེ་ག་རེ་ལབ་དུས་ཙམ་པ་ཁྱེད་རང་གི་མི་ཚེ་གང་ལ་སྤྲོ་སྣང་ལྡན་པ་བྱས་བྱས་བེད་སྤྱོད་བཏང་ཡ་ཡོད་རེད་ཟེར། ད་ལེགས་བཤད་དེ་གོ་དོན་བྱས་པ་ཡིན་ན་དེ་འདྲས་ཅིག་རེད། བྱས་ཙང་ང་རང་ཚོས་ལེགས་བཤད་དེ་ངག་སྐྱོར་ཟིན། ལེགས་བཤད་དེ་ཁ་ནས་སྐྱོར་བ་བྱས། ལེགས་བཤད་དེ་ནང་དོན་སླེབས་དུས་ཙམ་པ་ང་ཚོས་སྒེར་བདག་ཤོར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཨང་དང་པོ་ག་རེ་ལབ་དུས་ཙམ་པ་ངས་ལྟད་མོ་ལྟོས་ཨ་བསམ་བྱས། ང་ལ་ད་ལྟ་མཐོ་འབྲིང་ལ་བསྡད་ཡག་གི་ལོ་གཅིག་གི་དུས་ཚོད་འདུག། ལོ་གཉིས་ཀྱི་དུས་ཚོད་འདུག། ལོ་གསུམ་གྱི་དུས་ཚོད་འདུག། དེའི་གི་ནང་ལོགས་ལ་ངས་ཉི་མ་རེ་རེ་བཞིན་གཞན་དང་མ་འདྲ་གི་འཕོ་འགྱུར་ཡོད་མགྱོགས། འགྱུར་ལྡོག་ཡོད་མགྱོགས་ཀྱི་སློབ་སྦྱོང་ཅིག་བྱེད་ཨ་བསམ་བྱས། ལྷན་རྒྱས་ཀྱིས་ངེས་པར་དུ་དམ་བཅའ་ཡན་ཆོད་ནས་བཞག་དགོས་ཡ་དེ་འགན་ལྗིད་པོ་རེད་ཤག། བྱས་ཙང་རྒན་ལགས་ཀྱིས་ཨང་དང་པོ་དེ་དེ་ཆུ་ཚོད་བཞག་དགོས་རྒྱུ་མཚན་དེ་ལྷན་རྒྱས་ཀྱིས་སྤྱིར་ནས་དུས་ཚོད་དམ་འཛིན་གནང་རོགས་བྱེད། དམིགས་བསལ་ན་གཞོན་གྱི་དུས་ཚོད་དམ་འཛིན་གནང་རོགས་བྱེད། ལྷག་པར་དུ་ཁྱེད་རང་ད་ལྟ་སློབ་གྲྭ་འགྲིམ་པའི་དུས་ཚོད་དེ་དམ་འཛིན་མ་གནང་བ་ཡིན་ན་ང་ཚོ་ལ་དངོས་གནས་ད་གྱོང་དང་ཕམ་ཁ་མང་པོ་ཅིག་རག་ཡོང་གི་རེད། ཁྱེད་རང་ཚོ་ད་ལྟ་ཁྱིམ་ཚང་གི་གནོན་ཤུགས་ཡོད་མ་རེད། ཕ་མའི་ངོས་ནས་བཤད་ནའི་ལས་ཀ་འགན་ལྗིད་པོ་དེ་འདྲས་ཁྱེད་རང་ཚོ་ལ་བསྐུལ་གི་མ་རེད། ཁྱེད་ཚོ་ལ་ལས་འགན་གཅིག་ཡོད་པ་དེ་ག་རེ་ལབ་དུས་ཙམ་པ། སློབ་གྲྭ་འདིར་སླེབས་དུས་ཙམ་པ་སོ་སོས་བྱེད་དགོས་ཡ་དེ་སློབ་སྦྱོང་ཟེར་ཏེ། ང་ཚོའི་མིང་ལ་སློབ་མ་ཟེར་ལབ་ཀྱི་ཡོད་དུས་ཙམ་པ་ང་ཚོའི་ལས་ཀ་ཆེད་ལས་དེ་ཡ་ག་རེ་ལབ་དུས་ཙམ་པ་སློབ་སྦྱོང་ཧུར་ཐག་འབད་ཐག་བྱེད་དགོས་ཡ་དེ་རེད། སློབ་སྦྱོང་བྱེད་ཡ་དེ་ག་རེའི་དམིགས་ཡུལ་ཆེད་དུ་རེད་ལབ་དུས་ཙམ་པ། ཉི་མ་རེ་རེ་བཞིན་འཇོན་ཐང་མཐོ་རུ་འགྲོ་ཡ། ཉི་མ་རེ་རེ་བཞིན་ཤེས་ཡོན་གྱི་ཚད་གཞི་མཐོ་རུ་འགྲོ་ཡ། ཉི་མ་རེ་རེ་བཞིན་ཁྱེད་རང་སྐད་ཆ་བཤད་སྟངས་ཡན་ཆོད་ནས་འགྱུར་ལྡོག་འགྲོ་གི་འདུག་གས། ནམ་རྒྱུན་ཁྱེད་རང་གིས་མི་ལ་སྐད་ཆ་བཤད་དུས་མིང་འདོགས་རྐྱང་རྐྱང་དང་མི་ལ་ཕོག་ཐུག་འགྲོ་ཡ་རྐྱང་རྐྱང་སྐད་ཆ་བཤད་ཀྱི་ཡོད་ན། སློབ་སྦྱོང་ཉི་མ་རེ་རེ་བྱས་བྱས་ངང་རྒྱུད་རིང་པོ་ཆགས་འགྲོ་གི་འདུག། སྐད་ཆ་འཇམ་པོ་ཆགས་འགྲོ་གི་འདུག་གས། མི་ལ་ཡིན་ནའི་ལས་གྲོགས་པོའི་མིང་ནས་འབོད་ཐུབ་ཀྱི་འདུག་གས། ཕར་ཚུར་མཐུན་སྒྲིལ་བྱེད་ཐུབ་ཀྱི་འདུག་གས། རོགས་པ་བྱེད་ཐུབ་ཀྱི་འདུག་གས། དེའི་གི་ནུས་པ་དེ་གས་ཡར་འཕར་ཡོང་གི་ཡོད་ན་ད་གཟོད་ང་ཚོས་དམིགས་ཡུལ་དེ་འགྲུབ་ཡོང་གི་ཡོད་རེད། བྱས་ཙང་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་དེའི་བསམ་བློ་བཏང་རོགས་ཨ། མཁས་པ་སློབ་པའི་དུས་ན་སྡུག་ཟེར་དེ་ལ། ད་འོ་ན་བདེ་བར་སྡོད་ལ་མཁས་མི་སྲིད་ཟེར་ལབ་ཡོང་དུས། ད་ང་ཚོས་སློབ་སྦྱོང་བྱས་པའི་དུས་སུ་ལྷོད་ལྷོད་ཀྱི་བསམ་བློ་འཁོར་ཡ་རེད་བ། འཁྱམ་ཡག་གི་བསམ་བློ་འཁོར་ཡ། ཨ་ནི་གཡོལ་ཡག་གི་བསམ་བློ་འཁོར་ཡ་འདི་སྐྱེས་སོང་ན་ཁྱེད་རང་མཁས་པ་ཆགས་ཡག་གི་རེ་བ་ནམ་ཡང་ཡོད་མ་རེད་གསུང་གི་ཡོད་རེད། བདེ་བར་སྡོད་ལ་མཁས་མི་སྲིད་ཟེར་ཡ་དེ། མཁས་མི་སྲིད་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད། མཁས་པ་ཆགས་ཡག་ཕར་བཞག་ནས་ཁྱེད་རང་ལ་དུས་ཚོད་འདིའི་ནང་ལ་རག་དགོས་ཡག་གི་འབྲས་བུ་ཆུང་ཆུང་ཅིག་ཡིན་ནའི་ལས་རག་གི་མ་རེད། འོ་འདི་འདྲས་གསུང་གི་ཡོད་རེད། བྱས་ཙང་ལྷན་རྒྱས་ཀྱིས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས། གཅིག་འདི་རེད། ཨ་ནི་འདི་ནས་གཞུག་དེ་ག་རེ་གསུང་གི་ཡོད་རེད་ལབ་དུས། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ཡ་དེ་རེད། བྱས་ཙང་ང་རང་ཚོ་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་ཡིན་གཅིག་མིན་གཅིག་དབྱེ་འབྱེད་བཏང་ཐུབ་པ་དགོས་རེད། བདེ་བ་ཆེན་པོ་དང་བདེ་བ་ཆུང་ཆུང་ཟེར་ཡ་དེ། བདེ་བ་ཆེན་པོ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ལབ་དུས་ཙམ་པ། ཁྱེད་རང་གིས་སློབ་སྦྱོང་གི་ལོ་གསུམ་ལ་ལོ་གསུམ་གྱི་འབྲས་བུ་སྟོན་ཐུབ་སོང་ན་དེ་བདེ་བ་ཆེན་པོ་རེད། ཡིན་ནའི་རེད། འབྲས་བུ་སྟོན་པའི་གི་བརྒྱུད་རིམ་ནང་ལོགས་ལ་ཉི་མ་རེ་རེ་བཞིན་ཁྱེད་རང་གིས་གཡོལ་བྱས་ཅིག་འདུག་པ། རྩེད་མོ་རྩེ་ཡ་འདྲ་པོ་དང་། ཡང་མིན་ན་རོལ་རྩེད་རྩེ་ཡ་འདྲ་པོ་དང་། ཡང་མིན་ན་ཝང་པ་དེ་ཚོའི་ནང་ལ་འཛུལ་བྱས་རྩེ་བསྡད་ཡ་དེ་ཚོ་དང་། ཡང་མིན་ན་སྤུ་གུ་དང་མཉམ་པོ་ཁ་བྲལ་བྱས་འཁྱམ་ཡག་གི་བདེ་སྐྱིད་དེ་ཚོ་བདེ་སྐྱིད་ཆུང་ཆུང་རེད། དེ་གཉིས་གཉིས་ང་ཚོས་དབྱེ་འབྱེད་བཏང་ཐུབ་ཡས་དེ་འགན་ཆེན་པོ་ཞེ་པོ་རེད། དེ་གཉིས་གཉིས་དབྱེ་འབྱེད་མ་བཏང་པ་བྱས་བྱས་ང་ཚོ་སློབ་སྦྱོང་གི་དུས་སུ་བདེ་བ་ཆུང་ལ་ཆགས་པ་ཡིན་ན། ད་ཁྱེད་རང་ལ་ཆེན་པོའི་བདེ་སྐྱིད་ཟེར་ཡ་དེ་ནམ་ཡང་ཐོབ་ཀྱི་མ་རེད་ཟེར་བྱས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཐག་བཅད་ཡོད་རེད། དེ་ནང་བཞིན་ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ང་རང་ཚོའི་འདི་རེད། ཤར་ཕྱོགས་ཀྱི་མཁས་པ་ཆེན་པོ་ཅིག་རེད། སེམས་ཁམས་ཀྱི་མཁས་པ་ཆེན་པོ་ཅིག། ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ། རིག་པ་འདོད་ན་བདེ་བ་དོར། བདེ་བ་འདོད་ན་རིག་པ་དོར་བྱས་བྱས་སྣ་ཁ་གཉིས་གསུངས་ཡོད་རེད། བྱས་ཙང་ང་ཚོ་ད་ལྟའི་དུས་སུ་སློབ་སྦྱོང་གི་དུས་སུ་ག་རེ་ལབ་དུས་ཙམ་པ། རྦད་དེ་ཉི་མ་རེ་རེ་བཞིན་བསམ་བློ་དྲན་དགོས་ཡ་དེ། ངས་སློབ་སྦྱོང་སྒང་ལ་སེམས་བཞག། སློབ་སྦྱོང་སྒང་ལ་ལུས་ངག་ཡིད་གསུམ་རྡོག་རྩ་སྒྲིལ་བྱས་འབྲས་བུ་ཞིག་སྟོན་ཨ་བསམ་ཡ་འདི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། རིག་པ་འདོད་ན་བདེ་བ་དོར་ཟེར་ཡ་དེ་རེད། རིག་པ་ཟེར་དེ་ག་རེ་ལབ་སོང་ན། ཤེས་རབ། ཁྱེད་རང་ལ་གཞན་ལས་ལྷག་པའི་གི་གྲུབ་འབྲས་དགོས་ཀྱི་ཡོད་ན། དཔེར་ན་ང་རང་ཚོ་འདུག་སེ་གཟིགས་ན་ཨ། ང་ཚོ་མར་སྤྱི་ཚོགས་ཟེར་དེ་སླེབས་དགོས་དུས་ཁྱེད་རང་ཨིན་ཇི་ཤེས་ཀྱི་ཡོད་ན་ཨིན་ཇི་ཧྲ་ཏག་ཏག་རྒྱབ་ཐུབ་ཡ་ཅིག་དགོས་རེད། ཨིན་ཇི་གི་དེབ་ཀློག་ཐུབ་ཡ། ད་ག་ནང་བཞིན་ཨིན་ཇི་གི་ཕྱི་རྒྱལ་སྐད་རྒྱབ་ནས་ཕར་ཚུར་བགྲོ་གླེང་བྱེད་ཐུབ་ཡ། རྒྱ་ཡིག་ཤེས་ཀྱི་ཡོད་ན་རྒྱ་ཡིག་གི་དཔེ་དེབ་ཀློག་ཐུབ་ཡ། རྒྱ་ཡིག་གི་རྩོམ་རྒྱབ་ཐུབ་ཡ། རྒྱ་ཡིག་རྒྱ་སྐད་ཧྲ་ཏག་ཏག་བཤད་ཐུབ་ཡ་ཅིག། བོད་ཡིག་སྒང་ནས་ཆ་བཞག་ན་ང་ཚོའི་མེས་པོས་བརྩམས་པའི་བརྩམས་ཆོས་དེ་ཚོ་ཀློག་དུས་གོ་བ་ལེན་ཐུབ་ཡ་ཅིག། བོད་སྐད་ཧྲ་ཏག་ཏག་རྒྱབ་ཐུབ་ཡ་ཅིག། དེ་འདྲས་དགོས་ཀྱི་ཡོད་རེད། བྱས་ཙང་འདི་ང་ཚོས་ག་རེ་བྱེད་དགོས་རེད་ལབ་དུས། སློབ་གྲྭའི་ཁོར་ཡུག་ནང་ལོགས་ནས་ངེས་པར་དུ་ང་ཚོས་སྦྱང་བརྩོན་བྱས་བྱས། མདོར་བསྡུས་ན་ང་ཚོ་ལ་ཁུངས་འཁྱོལ་ཡག་གི་ལས་ཀ་སྣ་ཁ་ཁ་ཤས་ཅིག་ཡོད་ཐུབ་པ་བཟོ་དགོས་ཡ་དེ་ད་ང་ཚོའི་དམིགས་ཡུལ་ཆགས་བསྡད་དགོས་པ་རེད། བྱས་ཙང་ངས་ཨང་དང་པོ་དེ་ག་རེ་ལབ་དུས་ཙམ་པ། དེའི་ནང་ལོགས་ནས་ངས་དུས་ཚོད་ན་གཞོན་གྱི་དུས་ཚོད་དམ་འཛིན་བྱས་ན་ཨང་དང་པོ་དེ་ང་ཚོ་ལ་ག་རེ་ཡོང་གི་རེད་ལབ་དུས་ཙམ་པ། ང་ཚོའི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད། ངས་རྣམ་པ་ལྷན་རྒྱས་ལ་འདི་ཞིག་ཞུ་དགོས། ད་ལྟ་ང་རང་ཚོའི་གི་འདི་ཡོད་པ། ནིའུ་ཏུན། ད་ཁོ་རང་ཚན་རིག་མཁས་པ་བྱས་བྱེད་དགོས་རེད། མཚན་ཉིད་རིག་པ་གལ་ཆེ་འགྲེལ་བཤད་བྱས་བྱེད་དགོས་རེད་པ། ནིའུ་ཏུན་ཟེར་ཡ་དེ་དེ་ག་ཚོད་ཀྱི་མཁས་པ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་ལབ་དུས། ཁོ་རང་གིས་སློབ་སྦྱོང་བྱས་པའི་དུས་ཚོད་ཀྱི་ནང་ལོགས་ལ་བློ་རྩེ་གཅིག་སྒྲིམ་གྱི་གཏམ་རྒྱུད་མང་པོ་ཞེ་པོ་ཡོད་རེད། སྤྱིར་བཏང་ནིའུ་ཏུན་ཟེར་ཡ་དེ་ག་རེ་ལབ་དུས་ཙམ་པ། སློབ་གྲྭའི་ནང་ལོགས་ལ་སློབ་ཆུང་ལ་འགྲོ་བའི་སྐབས་སུ། ཨ་ནི་རྒན་ལགས་ཀྱིས་ད་སྤུ་གུ་དེ་ག་གེ་འཇོན་ས་མ་རེད། སྤུ་གུ་དེ་སྤྱིར་བཏང་ནས་ཆ་བཞག་ན་ད་རེ་བ་མེད་མཁན་གྱི་སྤུ་གུ་དེ་འདྲ་རེད་ཤག་བྱས་བྱས་ཐག་བཅད་ཚར་མཁན་དེ་འདྲས་ཀྱི་སྤུ་གུ་ཞིག་རེད། འོན་ཀྱང་ཁོ་རང་གི་ཨ་མས་ཀྱི་སློབ་གསོ་སྐྱོན་བྱས། ཨ་མས་ཀྱི་སློབ་གསོའི་ཐབས་ཤེས་འོག་དང་ཁོ་རང་སློབ་སྦྱོང་ལ་ག་རེ་ཡོད་རེད་ལབ་དུས་འབད་བརྩོན་ཧང་སང་ཡག་གི་ཆེན་པོ་བྱེད་མཁན་ཞིག་རེད། ནིའུ་ཏུན་ཟེར་ཡ་དེ་ཁོ་རང་རྟ་ཞོན་པའི་དུས་ཚོད་ཀྱི་ནང་ལོགས་ལ། རྐང་པ་གཅིག་རྟའི་ཡོབ་གཅིག་ནང་བཀལ། རྟ་ཞོན་པའི་གི་དུས་ཚོད་དེ་ལས་ཡང་སློབ་སྦྱོང་གི་ནང་དོན་བསམ་བློ་འཁོར་བྱས། རྟ་ཅིག་དང་སོ་སོའི་ལག་པ་ནས་བྲོས་ཕྱིན་པ་དང་གཞུག་གུ་ཚུར་དྲན་པ་འདྲ་པོ་དེ་གསོས་ཡོང་དུས་ཙམ་པ། ཡང་སོ་སོས་ཀྱི་རྟ་ཞོན་མི་དེ་ཧ་མ་གོ་ཡ་དེ་འདྲས་ཀྱི་ལོ་རྒྱུས་མང་པོ་ཡོད་རེད། ནིའུ་ཏུན་ལ། ནིའུ་ཏུན་གྱིས་མི་གཅིག་ཚུར་ཁོ་རང་དང་མཉམ་པོ་ཁ་ལག་ཟ་ག་གདན་འདྲེན་ཞུས་ཡོང་དུས་ཙམ་པ། ཨ་ནི་ང་གཉིས་གཉིས་ཁ་ལག་ཟ་དོ་ལབ་དུས། ཡང་ཁོ་རང་གི་ནང་དོན་དེ་སློབ་སྦྱོང་གི་ནང་དོན་དེ་འདྲ་བསམ་བློ་འཁོར་བྱས། དེའི་བསམ་གཞིག་བཏང་དང་མ་བཏང་། བསམ་བློ་བཏང་དང་མ་བཏང་བཏང་པའི་བརྒྱུད་རིམ་ནང་ལོགས་ལ་གྲོགས་པོ་ཅིག་དང་གྲོད་ཁོག་ལྟོགས་བྱས། ཨ་ནི་ཁ་ལག་ཟ་ཡ་ཕར་བཞག་བྱས་ལོག་ཕྱིན། གང་འཚམ་ཟིན་ནས་ཚུར་ཡོང་དུས་ཡི་ནིའུ་ཏུན་སློབ་སྦྱོང་ལ་བསམ་བློ་བཏང་པའི་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། བྱས་ཙང་ང་རང་ཚོའི་འཛམ་གླིང་གི་མི་སྣ་གྲགས་ཅན་དེ་ཚོའི་རྣམ་ཐར་སུ་ལ་བལྟས་པ་ཡིན་ནའི་ལས། ན་གཞོན་གྱི་དུས་ཚོད་ཀྱི་ནང་ལོགས་ལ་ལྷོད་གཡེང་བྱས་བྱས་བསྡད་ཡ་གཅིག་དང་། དཀའ་ལས་ཁག་པོ་དེ་ཚོ་ལ་གཡོལ་བྱས་བསྡད་མཁན་གྱི་གཏམ་རྒྱུད་རྩ་བ་ཉིད་ནས་ཡོད་མ་རེད། མེད་བསྡད་དུས་ད་ཚོད་ཁོང་ཚོ་ལ་ག་རེ་ཐོབ་པ་ལབ་དུས་ཙམ་པ། དམིགས་བསལ་གྱི་གྲུབ་འབྲས་དེ་འདྲ། ཕུལ་བྱུང་གི་གྲུབ་འབྲས་དེ་འདྲ་ཐོབ་པ་རེད། བྱས་ཙང་འདི་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཨང་དང་པོ་དེ་ང་རང་ཚོ་ངས་དེ་རིང་འདི་ནན་ཏན་གྱིས་ཞུ་ཡ་དེ་ག་རེ་ཟེར་ན། ན་གཞོན་གྱི་དུས་ཚོད་ལ་དམ་འཛིན་བྱེད་རོགས་གྱིས། ད་འོ་ན་དུས་ཚོད་དམ་འཛིན་བྱེད་ཡ་གི་ཐབས་ཤེས་ག་རེ་ཡོད་རེད་ལབ་དུས་ཙམ་པ། ཨང་དང་པོ་དེ་ག་རེ་རེད་ལབ་དུས། ངས་དེ་ནས་མར་ད་ནང་དོན་དངོས་དང་འབྲེལ་བྱས་རིམ་བཞིན་རིམ་བཞིན་ལྷན་རྒྱས་ལ་མར་ཞུས་ཡོང་གི་ཡིན། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ང་རང་ཚོའི་དུས་ཚོད་དམ་འཛིན་ལ་ཆ་བཞག་ན། ང་ཚོས་ངེས་པར་དུ་འཆར་གཞི་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ལོ་གཅིག་གི་འཆར་གཞི། ཟླ་བ་གཅིག་གི་འཆར་གཞི། ཉི་མ་གཅིག་གི་འཆར་གཞི་ཟེར་ཡ་དེ། བྱས་ཙང་ངས་དེ་ནས་མར་རིམ་བཞིན་རིམ་བཞིན་ལྷན་རྒྱས་ལ་མར་ཞུས་ཡོང་གི་ཡིན། ཐུགས་རྗེ་ཆེ། ད་དེ་ང་རང་ཚོ་དེ་རེད། མན་ངག་དེ་བརྩམས་མཁན་དེ་འདི་རེད། གུང་ཐང་བསྟན་པའི་སྒྲོན་མེ་ཞུ་ཡ་ཁོ་རང་རེད། གུང་ཐང་བསྟན་པའི་སྒྲོན་མེ་ཟེར་ཡ་དེ་ང་རང་ཚོ་འཁྲུངས་ས་རང་བྱས་ན་ཨ་མདོ་ནས་རེད། ཨ་མདོ་ནས་དབུས་གཙང་ལ་ཡར་ཕེབས་བྱས་ལོ་8ཀྱི་དུས་ཚོད་ཀྱི་ནང་ལོགས་ལ་ཕལ་ཆེར་ང་ཚོས་མི་ལོ་30་40བྱེད་ཡ་གི་སློབ་སྦྱོང་གི་འབྲས་བུ་འཁྱེར་བྱས་ཁོ་རང་གི་ཕ་ཡུལ་ལ་མར་ལོག་ཕྱིན་པ་རེད། ཁོ་རང་དབུས་ལ་ཡར་ལྷ་སར་སློབ་སྦྱོང་ལ་ཕེབས་དུས་ཙམ་པ། ཨ་ནི་ཁོ་རང་གིས་ག་རེ་བརྩམས་ཡོད་རེད་ལབ་དུས། གཞུག་གུ་ལ་ང་རང་ཚོ་ལ་སློབ་སྦྱོང་བྱེད་སྟངས་ཀྱི་བསླབ་བྱ་ཟེར་ཅིག་གུང་ཐང་སློབ་གཉེར་བསླབ་བྱ་ཟེར་གྱི་དཔེ་དེབ་ཅིག་བརྩམས་པ་རེད། ཁོ་རང་གིས་ལོ་ངོ་8ཀྱི་སློབ་སྦྱོང་གནང་བྱས། ལོ་8ཟེར་དེ་ནང་ལ་ད་ཁོ་རང་གིས་སློབ་སྦྱོང་བྱས་ཏེ་ཉིན་མཚན་དབྱེར་མེད་རེད། ཉི་མ་ག་དུས་ཡིན་མིན། མཚན་ག་དུས་ཡིན་མིན། ཉལ་བའི་གཉིད་ཕལ་ཆེར་ཁོ་རང་གི་གཉིད་ཉལ་གི་དུས་ཚོད་ཕལ་ཆེར་ཆུ་ཚོད་2་3་4་5་དེ་འདྲས་ཅིག་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཁོ་རང་གིས་ང་རང་ཚོ་ལ་བཀའ་མོལ་དེ་འདྲས་ཅིག་གསུངས་ཡོད་རེད། ཉམས་ལེན་བྱེད་རྒྱུ་མ་དྲན་20ཐལ། བྱེད་དོ་བྱེད་དོ་ངང་ལ་20ཐལ། མ་བྱུང་མ་བྱུང་ཟེར་ཞིང་10ལ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་ཡ་ཅིག་ང་རང་ཚོའི་གི་མི་ཚེ་སྟོང་ཟད་ཟེར་ག་འདྲས་འགྲོ་གི་ཡོད་རེད། འོ་འདུག་སེ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ཨང་དང་པོ་ནི་ང་ཚོ་གོ་རྟོགས་སད་ཐུབ་མ་རེད། ང་ཚོས་དཔེ་དེབ་ཀློག་དགོས་ཀྱི་འདུག་ཟེར་ང་ཚོས་གོ་རྟོགས་སད་མ་རེད། བྱས་ཙང་ང་རང་ཚོ་ད་ལྟ་འདི་རེད། འཛམ་བུ་གླིང་གི་ནང་ལོགས་ནས་བྱས་སོང་ན་དཔེ་དེབ་ཀློག་ཡག་ཡང་མིན་ན་ཅིག་དཔེ་ཀློག་ལ་དགའ་ཞེན་བྱེད་ཡག་གི་ལག་ལེན་སྐྱེལ་ཡག་ཅིག་ཡོད་རེད་པ། ཚད་གཞི་སྐྱོ་ཤོས་དེ་ཕལ་ཆེར་ང་ཚོའི་སྤྱི་ཚོགས་ཡིན་གྱི་རེད། ཆ་སྙོམས་བགོས་པ་ཡིན་ན་མི་རེ་གིས་དཔེ་དེབ་རེ་རེ་ཕལ་ཆེར་ཀློག་གི་ཡོད་ཀྱི་མ་རེད། མི་གཉིས་ཀྱིས་བསྡོམས་ན་དཔེ་དེབ་གཅིག་ལོ་གཅིག་ལ་ཕལ་ཆེར་དེ་འདྲས་ཤིག་ཡིན་གྱི་རེད། ལྷག་པར་དུ་ང་རང་ཚོ་སློབ་མ་རྣམ་པ་ལྷན་རྒྱས་ལ་མཚོན་པ་ཡིན་ན་ངེས་པར་དུ་ང་ཚོས། སྔོན་མ་ད་ལྟ་ཆིང་ཧྭ་སློབ་གྲྭ་ཆེན་མོའི་གི་སློབ་སྤྱི་ཞིག་གིས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། ང་ཚོ་སློབ་གྲྭ་འགྲིམས་པ་ནས་བཟུང་བྱས་སྟོང་པ་ལ་བཞག་མི་ཉན་པ་དེ་ཁང་པ་གཉིས་ཡོད་རེད། དཔེ་མཛོད་ཁང་སྟོང་པ་ལ་བཞག་ཉན་གྱི་མ་རེད། ལུས་རྩལ་ཐང་ཆེན་སྟོང་པ་ལ་བཞག་ཉན་གྱི་མ་རེད། དཔེ་མཛོད་ཁང་སྟོང་པ་ལ་མ་བཞག་པ་བྱས་ང་ཚོས་དཔེ་དེབ་ཀློག་དང་མ་དང་ཀློག་བྱས་ཀླད་པ་དེ་དག་དག་བཟོ་དགོས་ཀྱི་རེད། ལུས་རྩལ་གྱི་ཐང་ཆེན་ལ་སོ་སོའི་ལུས་རྩལ་རྩེད་དང་མ་རྩེད་བྱས་བྱས་ལུས་པོ་དེ་བདེ་ཐང་བཟོ་དགོས་རེད། དེ་གཉིས་ནི་ང་ཚོའི་མི་ཚེ་གི་རྨང་གཞི་གཙོ་བོ་རེད་ལ། ང་ཚོའི་མི་ཚེ་ལ་མི་ཚེ་ཁོ་རང་ལ་ཕན་ཐོགས་ཡག་གི་ཅ་ལག་ཡག་ཤོས་ཤིག་གཉིས་རེད། བཀའ་མོལ་འདི་འདྲ་ཞིག་གསུངས་པ་རེད། འདི་ཁོ་རང་དགུང་ལོ་80ལྷག་ཙམ་ཕེབས་མཁན་གྱི་སློབ་གསོ་བ་རྒན་གྲས་ཅིག་གི་བཀའ་མོལ་རེད། ཕལ་ཆེར་བཀའ་མོལ་འདི་ལ་མི་ལོ་འདི་གས་ཀྱི་བསྡོམས་རྩིས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ན་དེ་རིང་འདི་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱི་ཨང་དང་པོ་ག་རེ་ལབ་དུས་ང་ཚོས་གོ་རྟོགས་སད་དགོས་རེད། ཨང་དང་པོ། ང་ཚོའི་སེམས་ནང་ལ་དཔེ་དེབ་ཟེར་དེ་ང་ཚོས་ཀློག་དགོས་ཡ་ཞིག་ཡིན་པ་ཤེས་ཀྱི་མ་རེད། དངོས་གནས་བྱས་ན་དེ་དཔེ་མ་སྲིད་པའི་སྐྱོ་བོ་རེད། ད་ལྟ་འཛམ་བུ་གླིང་སྒང་ལ་རླབས་ཆེན་གྱི་ཚོང་པ་ཡིན་ནའི་རེད། ཁེ་ལས་པ་ཡིན་ནའི་རེད། ད་ག་ནང་བཞིན་སློབ་གསོ་བ་ཡིན་ནའི་རེད། གསར་གཏོད་པ་ཡིན་ནའི་རེད། ཚན་རིག་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། གྲགས་ཅན་གྱི་མི་ཚང་མས་ལོ་རེ་གི་ཆ་སྙོམས་ཀྱི་དཔེ་དེབ་ལྟ་ཡ་དེ་དཔེ་དེབ་80། 90། ཨ་ནི་དེའི་སྒང་ལ་ད་དུང་དགུང་ལོ་70 80་ལ་ཕེབས་མཁན་གྱི་གྲགས་ཅན་གྱི་མི་སྣ་དེ་འདྲ་ཡིན་ནའི་ལས་དཔེ་དེབ་100་ལྷག་ཙམ་ཀློག་མཁན་ཕྱོགས་གཏོགས་རེད། ལོ་གཅིག་གི་ནང་ལོགས་ལ། འོ་ན་ང་རང་ཚོས་ལོ་གཅིག་གི་ནང་ལོགས་ལ་དཔེ་དེབ་ག་ཚད་ཀློག་གི་འདུག་རེད་པ། ང་ཚོས་ད་ལྟ་སྦྱང་བཞིན་པའི་སློབ་གྲྭའི་དཔེ་དེབ་འདི་གའི་ལས་ད་དུང་ཉོབ་སྣང་གིས་སུན་སྣང་སྐྱེས་བྱས་བསྡད་དུས། སོ་སོ་རང་འགུལ་གྱིས་དཔེ་དེབ་འཚོལ་བྱས་ངས་དགའ་པོ་བྱེད་ཡག་གི་དཔེ་དེབ་འདི་ཡིན། ལོ་རྒྱུས་ལ་དགའ་པོ་ཡོད། ཚན་རིག་ལ་དགའ་པོ་ཡོད། གོ་ལ་གཞན་དག་གི་སྐོར་ལྟ་ཡ་ལ་དགའ་པོ་ཡོད། མི་སྣ་གྲགས་ཅན་གྱི་སྐོར་ལྟ་ཡ་ལ་དགའ་པོ་ཡོད། གསར་གཏོད་ཀྱི་སྐོར་ལྟ་ཡ་ལ་དགའ་པོ་ཡོད་ཟེར་ང་ཚོ་ལ་དཔེ་དེབ་གདམ་ག་བྱེད་ཡག་ག་འདྲས་ཅིག་ཡོད། ད་འདི་ང་རང་ཚོ་ལ་དྲི་བ་བསྐུལ་གྱི་ཡོད་རེད། བྱས་ཙང་ང་ཚོ་དཔེ་དེབ་ཀློག་དགོས་ཀྱི་འདུག་གོ་རྟོགས་མ་སད་པ་བྱས་བྱས་ང་ཚོ་ལོ་20་ཐམ་པ་ཕྱིན་པ་རེད། ལོ་20་ཐམ་པ་ཕྱིན་པ་རེད། དེ་ནས་ག་རེ་ག་རེ་ད་གོ་རྟོགས་ཤིག་སད་ཡོང་དུས་ངས་བྱེད་དགོས་ཨ་བསམ་བྱས། ངས་སློབ་སྦྱོང་ཧུར་ཐག་པ་ཐག་བྱེད་དགོས་ཨ། ངས་